ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལྷ་སྐྱིད་ཡིན། ང་ལོ་9་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་བདེའི་བདེ་བ་མ་ལུས་འབྱུང་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བློ་སྦྱོང་ཚིག་བརྒྱད་མའི་རྩ་འགྲེལ་བཞུགས་སོ། ནང་ཆོས་ཉམས་ལེན་བྱེད་པ་ལ། ཐོག་མར་སེམས་ཀྱི་རྣམ་གཞག་ཤེས་དགོས་ཤིང་། ཆོས་ལ་ཡིད་ཆེས་མེད་མཁན་ཞིག་ཡིན་ཀྱང་སེམས་ཡར་རྒྱས་གཏོང་ཆེད་དང་སེམས་ལ་སྦྱོང་བརྡར་བྱེད་ལུགས་ཤེས་ན། དེ་ལ་གོ་རྟོགས་རྙེད་ཐུབ། སྤྱིར་བཏང་དགོད་བྲོ་བ་མི་སུ་འདྲ་ཞིག་ཡིན་ཀྱང་སེམས་ཡར་རྒྱས་གཏོང་ཆེད་སེམས་ལ་སྦྱོང་བརྡར་སྤྲད་ན། དེའི་མཐར་ཕན་ཐོགས་ཆེན་པོ་ཡོད་པའི་ར་སྤྲོད་འབྱུང་ངེས་ཡིན། བློ་སྦྱོང་ཚིག་བརྒྱད་མའི་དེའི་སྐོར་སྙིང་བསྡུས་ཤིག་གསུང་གི་ཡོད། དེས་ང་ཚོར་ཡོད་པའི་ཉོན་མོངས་པའི་སེམས་དེ་དག་ལ་ཇི་ལྟར་བྱས་ནས་འཐབ་དགོས་པ་དང་། དེའི་ཐོག་ལ་སེམས་ཡར་རྒྱས་གཏོང་བ་དང་། བསྒྱུར་བཅོས་བྱེད་སྟངས་སོགས་ང་ཚོར་སློབ་ཀྱི་འདུག་ཚང་མ་ལ་བདེ་མོ་བྱོས།